གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་3་པའི་ཚེས་28་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་ཆུང་གྲྭ་ཚང་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་བའི་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཚོགས་འདུ་ཞིག་གནས་མཆོག་རྡོ་རྗེ་གདན་དུ་འཚོགས་རྒྱུ་རེད་འདུག་པའི་སྐོར། གྷི་མའི་འགྲེམས་སྟོན་ཁང་ལ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པས་ཁྲིམས་ཐོག་ནས་ཉེན་བརྡ་བཏང་འདུག་པའི་སྐོར། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བོད་དུ་དབུ་བརྙེས་པ་དང་བཙན་བྱོལ་དུ་བསྐྱར་འཛུགས་གནང་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། དབྱིན་ཡུལ་སྐུ་ཚབ་དོན་ཁང་དུ་ཕེབས་པའི་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་གི་སློབ་གཉེར་བ་རྣམས་ལ་བོད་དོན་ངོ་སྤྲོད་གནང་བའི་སྐོར་དང་། བོད་དང་ཧི་མ་ལའི་བུད་མེད་ཀྱི་ཐོབ་ཐང་དང་བདེ་འཇགས་ཞེས་པ་ཚོགས་འདུ་ཞིག་བསྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་འདིའི་ཚེས་24་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་འདུས་སྤྱི་ཡིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཚལ་ལྷ་དཀར་པོས་གོན་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་ནུབ་ཕྱོགས་སུ་ནང་ཆོས་ལ་དོ་སྣང་གསར་པ་སླེབས་མཁན་དེ་དག་གིས་ཀྱང་ང་རང་ཚེ་རིང་པོར་ཡོང་རྒྱུར་རེ་འདུན་དང་མོས་པ་ཆེན་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ངོས་རང་གི་བསྟན་པ་དང་འགྲོ་བའི་དོན་ད་བར་ཧུར་ཐག་བྱས་པ་ཡིན། ངོས་རང་གིས་ད་དུང་ཡང་ཧུར་ཐག་འབད་ཐག་བྱེད་ཀྱི་རེད། ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་དེ་རིང་གནས་ཆུང་གྲྭ་ཚང་གིས་བརྟན་བཞུགས་གནང་བ་རེད། ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག་ད་རིང་ཕྱི་ཚེས་26་ཉིན་༸གོང་ས་ཏཱ་ལའི་བླ་མས་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་གི་ཚོགས་བརྡ་ཡི་གསལ་བསྒྲགས་ཤིག་སྤེལ་འདུག་པ་དང་། དེའི་ནང་དུ་ཟླ་བ་ཕྱི་མའི་ཚེས་3་ནས་4་བར་དུས་ཡུན་ཉིན་གཉིས་རིང་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་གི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཞིག་གནས་མཆོག་རྡོ་རྗེ་གདན་དུ་འཚོགས་གཏན་འཁེལ་འདུག་པ་དང་། ཚོགས་འདུ་འདིར་མཁས་དབང་ཁག་མཉམ་འཛོམས་ཀྱིས་གནའ་བོའི་རིག་གཞུང་གི་ཡུན་གནས་ཕན་ཐོགས་དང་འབྲེལ་བའི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག་དེ་བཞིན་གསལ་བསྒྲགས་ནང་དུ་བགྲོ་གླེང་ཚོགས་འདུས་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་ལྟར། གནའ་བོའི་རིག་གཞུང་གཏིང་ཟབ་དང་འཛམ་གླིང་ནང་ཁྱབ་སྤེལ་དང་རིག་གནས་མི་འདྲ་བ་སྣ་ཚོགས་ཐོག་སློབ་གཉེར་གནང་སའི་བསྟི་གནས་གལ་ཆེན་ཞིག་འཛུགས་སྐྲུན་གནང་རྒྱུའི་ཐད་མདུན་སྐྱོད་གལ་ཆེ་ཞིག་ཀྱང་ཡིན་པར་སོགས་འཁོད་ཡོད་འདུག་ཟླ་3་པའི་ཚེས་27་ཉིན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གྷི་མའི་འགྲེམས་སྟོན་ཁང་གིས་རྒྱ་ནག་གི་སྲིད་བྱུས་དང་མཐུན་པའི་ཐོག་བོད་དང་འབྲེལ་བའི་དཀར་ཆག་ལ་བོད་མིང་བསུབས་ཏེ། ཧི་མ་ལ་ཡའི་འཇིག་རྟེན་ཞེས་བཀོད་ཡོད་པ་སྟེ། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གྷི་མའི་འགྲེམས་སྟོན་ཁང་ལ་ད་བར་ལས་འགུལ་གྱི་རྣམ་པ་འདྲ་མིན་བརྒྱུད་བོད་ཅེས་པའི་ཐ་སྙད་བཅོས་བསྒྱུར་དགོས་པའི་འབོད་སྐུལ་ཞུས་ཡོད་ཀྱང་། འགྲེམས་སྟོན་ཁང་དེས་ད་དུང་འགྱུར་བ་བཏང་མེད་པས། ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་རིག་གཞུང་བློན་ཆེན་རི་ཆར་ཌ་དཱ་ཏི་དང་། གྷི་མའི་འགྲེམས་སྟོན་ཁང་གཉིས་ཀྱིས་ཁྲིམས་ཐོག་ནས་ཟླ་བ་གཅིག་ནང་ཚུད་དུ་ཐ་སྙད་བཅོས་བསྒྱུར་དགོས་པའི་ཉེན་བརྡ་བཏང་ཡོད་འདུག་ཟླ་འདིའི་ཚེས་25་ཉིན་བོད་དུ་འགྲོ་ཕན་སྨན་རྩིས་ཁང་དབུ་བརྙེས་པའི་ལོ་ངོ་109་དང་རྒྱ་གར་འཕགས་ཡུལ་དུ་ལོ་ངོ་64་འཁོར་བའི་དུས་ཆེན་ཞེས་པ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྨན་རྩིས་ཁང་མཐོ་སློབ་ཁང་གི་ཚོགས་ཁང་དུ་སྲུང་བརྩི་ཞུས་སོང་ལ། དེ་དང་བསྟུན་ནས་སྨན་སློབ་སྐབས་22་པ་དང་རྩིས་སློབ་སྐབས་12་ཀྱི་སློབ་ཐོན་སྨན་རྩིས་པ་རྣམས་ཀྱིས་བསླབ་པ་མཐར་སོན་གྱི་མཛད་སྒོ་ཚོགས་པ་དང་སྦྲགས། དམིགས་བསལ་སྐུ་མགྲོན་གྱིས་བོད་ལུགས་ལྟར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་ཕེབས་སྐབས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བརྟན་བཞུགས་བསྟར་འབུལ་གྱི་དྲན་རྟེན་སྙན་དེབ་ཞིག་ཀྱང་དབུ་འབྱེད་གནང་ཞིང་། དེ་རྗེས་སྐུ་མགྲོན་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ཀྱིས་སྨན་སློབ་སྐབས་22་པ་དང་རྩིས་སློབ་སྐབས་12་ཀྱི་སློབ་ཐོན་སྨན་རྩིས་པ་25་ལ་ཕྱག་འཁྱེར་གསོལ་སྩལ་གནང་བ་དང་། དེ་བཞིན་ཁོང་གིས་བོད་ཀྱི་གསོ་བ་རིག་པ་ནི་འཛམ་གླིང་ལ་ངོམ་དུ་ཆོག་པའི་རིག་གཞུང་ཞིག་ཡིན་པས། དེར་རྒྱ་ནག་གཞུང་གིས་ཧམ་བཤད་ཀྱིས་རྒྱ་ནག་གི་རིག་གཞུང་ཡིན་ལུགས་སྟོན་གྱི་ཡོད་དུས། བོད་མིས་རིན་ཐང་ཤེས་པའི་ཐོག་གསོ་བ་རིག་པའི་གནས་ལ་མུ་མཐུད་སྦྱང་བརྩོན་བྱ་རྒྱུ་གལ་ཆེན་ཡིན་པའི་སྐོར་གསུངས་གནང་ཡོད་འདུག་ཟླ་འདིའི་ཚེས་25་ཉིན་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས། དབྱིན་ཡུལ་སྐུ་ཚབ་དོན་ཁང་དུ་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་གི་གཙུག་ལག་རབ་འབྱམས་པའི་སློབ་མ་15་ལ་བོད་ཀྱི་ལོ་རྒྱུས་དང་ས་ཁམས་ཆབ་སྲིད་ཀྱི་གནས་སྟངས། བོད་མི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ལུགས་སྐོར་སོགས་ངོ་སྤྲོད་གནང་ཡོད་པ་དང་། ལས་རིམ་འདི་བཞིན་འཛམ་གླིང་ཆབ་སྲིད་ལས་འགུལ་གྱི་འགོ་ཁྲིད་འབུམ་རམས་པ་ཧྥ་རན་སི་པེ་ཏེར་སན་ལགས་ཀྱིས་གཙོ་སྐྱོང་གནང་བཞིན། དེ་ཡང་དམིགས་ཡུལ་གཙོ་བོ་དེ། སློབ་མ་རྣམས་ལ་སྐུ་ཚབ་དོན་ཁང་གི་བྱེད་སྒོ་གི་གོ་རྟོགས་སྤེལ་རྒྱུ་ཡིན་པ་རེད་འདུག་ཕྱི་ཟླ་3་པའི་ཚེས་22་ནས་23་བར་ཉིན་གྲངས་གཉིས་རིང་། འཕགས་བོད་འབྲེལ་མཐུད་ལས་ཁུངས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་བུད་མེད་ཚན་པ་སོགས་ཐུན་མོང་གི་གོ་སྒྲིག་འོག་བོད་དང་ཧི་མ་ལ་ཡའི་བུད་མེད་ཀྱི་ཐོབ་ཐང་དང་བདེ་འཇགས་ཞེས་པའི་ཚོགས་འདུ་ཐེངས་དང་པོ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བི་ཤྭ་ཡུ་ཝེ་ཀེན་དྲ་དུ་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུ་དེའི་ཐོག་བོད་དང་རྒྱ་གར་གྱི་མཁས་དབང་དང་ཁྱད་ལས་པ། ཁྲིམས་རྩོད་པ་བཅས་ཀྱིས་བུད་མེད་ཀྱི་བདེ་འཇགས་དང་ནུས་པ་སོར་ཆུད། ཁོར་ཡུག་དྲ་ཐོག་ཉེན་སྲུང་། བཅོས་མའི་རིག་རྩལ། ངོ་བོ། སྨྲ་བརྗོད་བཅས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་འདུག་གཟིགས་མོ་བ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གཟིགས་གསན་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express གི་དྲ་ཚིགས་ཐོག་ནས་གཟིགས་གསན་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།